ལ་ཀན་ཅི་ཞུ་ཡ་ཡོད་པས་ནི། རྒན་ལགས་ད་ང་འདུག་སེ་ད་ཡང་འདུག་སེ་དེའི་སྐོར་ཞུ་མཁན་ཡིན་ལགས། ད་ང་ད་ཅོ་འདུག་སེ་གཤིབ་བྱས་ད་ལོ་10་ཙམ་ཞིག་ཕྱིན་སོང་ལགས། དེ་ད་ད་ལོ་ངའི་འདུག་སེ་ཧ་གོ་ཡ་ལ་ཅོ་ལ་ད་རྒྱབ་ལ་གཅིག་ཡོད་པས་ཟེར་ར་ཅིག་འདུག་ལགས། དེ་འོ་འདུག་སེ་ད་བུ་མོ་དེ་ད་འབྲེལ་བ་བྱས་བྱས་ལོ་1་ཙམ་ཕྱིན་ནི། ཨ་ནི་འོ་འདུག་སེ་ད་སོ་སོ་འདུག་སེ་དེ་ང་གཉིས་ད་ད་སྤུ་གུ་གཅིག་ཡོད་ཀྱི་དེ་སྤུ་གུ་ལོ་9་ལ་སླེབས་ཡོད། ང་རང་ནམ་རྒྱུན་ནས་འདུག་སེ་ད་རྟག་པར་ཅིག་སྤུ་གུ་ཉར་སྤུ་གུ་ལྟ་གི་ལྟ་གི་ཞོར་དེ་ལས་ཀ་འགྲོ་གི་ཡོད་ལགས། ལས་ཀ་ད་དེ་འདྲའི་སློབ་གྲྭའི་ནང་བཙན་ཁྲིད་བྱེད་ཡག་སོགས་དེ་འདྲ་ཞིག་སེམས་མི་ཤོར། སྤུ་གུ་དང་མཉམ་དུ་ལས་ཀ་གཞན་དག་འགྲོ་ཐུབ་མི་འདུག་ཅོ་མོ་རང་ད་རེ་བ་རེ་བྱས་བྱས་བྱས། ནམ་རྒྱུན་ཡིན་ན་འདུག་སེ་དགོང་འདི་གང་ད་དགོང་གཅིག་ངས་ཅི་ག་དེ་འདྲ་འགྲོ་བ་ད་འདུག་སེ་ད་དགོང་གཅིག་ག་ཕྱིན་ནི་ང་དཀའ་ལས་ཁག་གི་ད་དགོང་གཅིག་ག་འགྲོ་ཡ་མེད། ང་ཚོང་རྒྱག་ག་འགྲོ་ཡ་ས། མོ་རང་ཚོང་རྒྱག་ག་བཏང་པ་ཅོ། ཚོང་རྒྱག་ག་བཏང་བྱས་དེ་ཅོ་མོ་རང་གིས་ཅིག་ཚོང་ར་ཅིག་རྒྱབ་ཏིག་ཙེ་དངུལ་ར་ཅིག་བསགས་ན། ང་རའི་དཀའ་ལས་ར་ཅིག་རྒྱབ་བྱས་མི་སྤུ་གུ་དེ་ཡི་ཕར་ཧྲ་ད་དར་སོའི་ལས་ཀ་ར་ཅིག་ཕྱིན་བྱས་བསམ་བྱུང་། ཡིན་ནའི་ཅོ་གིས་ཚོང་རྒྱག་ག་ཕྱིན་བྱས་ཟླ་ཉིན་ལོ། ཁྱི་ཁྱི་ཁོ་ར་ཡ། སྒོར་མོ་10000་ལས་སྤྲད་མ་བྱུང་ལ། ཨ་ནི་འོ་འདུག་ལོ་1་ལ་ཟེར་གོ་རེད་པས། ལོ་1་ག་རེ་ལ་སྒོར་མོ་10000་ལས་སྤྲད་མ་བྱུང་། ཨ་ནི་འོ་འདུག་སེ་ད་ངས་ད་ལོ་དཔེ་སྲིད་དོ་མེད་སོ་སོ་ཕོ་ཁྱོ་ག་ཅིག་ཕྱི་ལོགས་ལ་ཕྱིན་རྗེས། ལོ་གང་ཚང་ཅིག་ལ་དེ་ནི་སྒོར་མོ་10000་སྤྲད་བྱས་བྱས་དེ་ནི་གང་ཅིག་གིས་བསྡད་པ་བྱས་ཙང་ང་མོ་ཊ་ས་ཅིག་གནས་ཚུལ་ལྷག་བྱས་དངུལ་གང་མོ་ཊ་སྤྲད་བཞག་ཆོག་ཟེར། དེ་ངས་ད་འདུག་སེ་ང་དོགས་པ་ཟ་ཉེར་བྱས་བྱུང་ཁ་པར་ནང་ལ་གྲགས་བྱས་པ་ལ། ཅོ་མོ་རང་ཁ་པར་ནང་ལ་གྲགས་བྱས་པས་བུ་མོ་གཅིག་འདུག་ལ་ས་ཁ་ནང་ལས་ཀ་བྱེད་མཁན་བུ་མོ་གཅིག་ཨ་ནི་འོ་འདུག་སེ་ད་ས་ཁ་ནང་ལས་ཀ་བྱེད་མཁན་བུ་མོ་དེ་སི་ཤིང་དང་ཅི་བྱས་འོ་འདུག་སེ། ད་ཁྱོད་ཚོས་ཟིན་ཡ་ཡིན་ཟིན་ཨ། ཁོ་ཁྱིམ་ཚང་དང་སྤུ་གུ་ལྟ་ས་ཡོད་རྒྱུ་བ་ག་སི་བྱས་འོ་འདུག་སེ་བུ་མོ་དེ་རྒྱ་རེ་རྒྱབ་པ་ལ། བུ་མོ་དེ་འོ་དེ་ནི་འདི་བྱས་མ་ཆོག་དེ་ཅོ་མོ་རང་གིས། མོ་རང་ལ་ཡིན་འཇམ་པོ་ཅིག་བཤད་པ་ད་སོ་སོའི་བསམ་གཏོང་འགྲོ་བྱས། ང་གཉིས་ད་ལྟ་འདུག་སེ་ནང་ནས་ལོགས་ཀ་འདུག་སེ་བསྡད་བྱས་ཁང་པ་ལྟ་ས་ག་གེ་མེད་ལ། སོ་སོ་སོ་འོ་འདུག་སེ་ད་ཇེ་མང་བསམ་བློ་བཏང་ཁང་པ་ར་ཅིག་བྱེད་ཡག་བསམ་བློ་བཏང་བྱས་འུ་ཚོ་བསྡད་རྒྱུ་ཡིན་གྱིན་ལ། དེ་ནི་ཅོ་མོ་རང་གིས་ད་འདུག་སེ་མི་ཤུགས་ར་ཅིག་རྒྱབ་དེ་བྱས་ང་ར་གའི་སྤུ་གུ་དེ་ལེའུ་ཉན་ཅིག་མ་འདུག་པ་དོ། སྤུ་གུ་སློབ་གྲྭ་སྐྱེལ་འོ་འདུག་སེ་ཞོར་ལ་ལས་ཀ་གླ་སྒོར་མོ་3500་ཡོད་ལ། འོ་དེ་གའི་འགྲོ་སོང་གང་ག་དམ་བྱས་བསྡད་རྒྱུ་ལ། ཁང་པའི་གང་ལ་སྤྲད་ཡ་ཡིན་ནའི་འདྲ། དུ་བ་སྤུ་གུ་འགྲོ་སོང་བཏང་ཡ་ཡིན་ནའི་འདྲ་གང་ག་དམ་བྱས་བསྡད་པ་ཡིན། ཅོ་མོ་རང་གིས་འོ་འདུག་སེ་ད་ཚོང་རྒྱག་ག་ཕྱིན་བྱས་མི་འདུག་ཚེ་དངུལ་ར་ཅིག་གྱོང་པ་བསམ་བྱུང་། ཅོ་མོ་རང་མོ་ཊ་ཅིག་དགོས་ཡོད་ས། མོ་ཊ་འོ་འདུག་སེ་ད་འདི་བྱས་བྱས་བུ་ལོན་གཡར་ཅིག་བྱས་མོ་ཊ་ཅིག་ཉོས་པ་ལ། གྲང་ཡ་ཅིག་ཉོས་པ་ལ་མོ་རང་ལ། ད་མོ་རང་གིས་ཚོང་ར་ཅིག་རྒྱག་ག་ཕྱིན་བྱས་མོ་ཊའི་བུ་ལོན་ར་དེ་སྤྲད་ཤུགས་ར་ཅིག་བརྒྱབ་ན་བསམ་བྱུང་། ན་ནིང་ད་འདུག་སེ་མོ་ཊའི་བུ་ལོན་ཁྱེར་ཟེར་དུས་ཅོ་མོ་རང་སྒོར་མོ་4000་ལས་སྟོན་ཡ་མི་འདུག་ལ། ཟླ་བ་8་པའི་ནང་བུ་ལོན་ཁྱེར་ཟེར་དུས་ད་དེ་དུས་བུ་ལོན་དེ་ཅོ་མོ་རང་ལ་སྒོར་མོ་4000་ལས་མི་འདུག་ང་ར་འདུག་སེ་ད་ནམ་རྒྱུན་ལས་ཀ་འགྲོ་གི་འགྲོ་གི་ས་བཞག་ཡོད་སྒོར་མོ་30000་ཅིག་ཡོད་ལ། འོ་དེ་སྒང་ལ་ཡང་20000་ཅིག་སྤུན་ཀྱག་སྒང་ལ་དུ་བ་རོགས་པ་བྱེད་རོགས་བྱེད་ཟེར་བྱས་འོ་དེ་དངུལ་ཁང་བུ་ལོན་དེ་ཕར་སྤྲད་པ་ལ། དངུལ་ཁང་བུ་ལོན་དེ་ཕར་སྤྲད་ད་ཅོ་མོ་རང་ག་ཤུགས་ར་ཅིག་རྒྱབ་འགྲོ་ཡོད་རོགས་བསམ་བྱུང་ཕར། ད་སོ་སོ། དཔེ་སྲིད་དུ་མེད་ཟླ་བ་8་པ་ལས་ཀྱི་ལོ་གསར་ནས་རྗེས་ཚོང་རྒྱག་ག་ཕྱིན་སོང་སྒོར་མོ་4000་ལས་མི་འདུག་གང་ཅིག་གིས་བསྡད་པ་ཟེར་དང་། ང་ཅ་ལག་གང་ག་མོ་ཊའི་ནང་ཚོང་ཟོག་འཐེན་བཞག་ཡོད། ཚོང་ཟོག་སྒོར་30000་ལྷག་ཙམ་ཡོད་ཟེར་གི། དེ་འོ་འདུག་སེ་ཡིད་ཆེས་བྱས་རྗེས་ལོ་གསར་བར་དུ་བཞག་པ་ལ། དེ་ལོ་གསར་གྱི་སྤྱི་ཟླ་10་པའི་མཚམས་དུ་བ་སླེབས་དུས་དངུལ་མགྱོགས་ཉེ་ཡིན་མི་འདི་ལ་མིའི་ལོ་ཡག་ཟེར་ལོ་ཉེ་མི་འདི། དགོང་དག་ད་བས་ད་རེ་གང་བྱས་པ་གི་ལོ་ཞུ་བྱས་ཙང་། ང་མོ་ཊ་ཐོན་སོང་མི་འདུག་བྱས་པས་ནི་ང་ས་ཞུ་གི་བྱས་པས་ཚེ་ཁྱོད་ནི་ཡོང་ཨེ་ཡོང་མི་འདི་ཨེ་ཞུ་ལོ་ཏོ་བུ་མོ་ཅིག་འདུག་ལ། དེ་བུ་མོ་དེ་ལས་རྒྱ་རེ་རྒྱབ་ཅོ་མོ་རང་ལས་འུ་ཐུག་སི་ད་ཡག་པོ་ཅིག་བྱེད་ཡ་ཡིན་ཅིག་བྱེད་ཡ་མིན་ད་ང་གཉིས་བསམ་གཏོང་ཡ་ཞིན་ད་མི་འདི་ཁ་བྲལ་ཡ་བསམ་གཏོང་འདུག་སི་ལབ་པ། མོ་རང་གིས་ད་ངས་ད་རེས་ནོར་སོང་ངས་ཞུ་གོ་ནི་དེ་འདྲས་བྱས་མ་ཡོང་། ངས་སྤྱི་ཟླ་12་ནང་ལ་ཨ་ནི། དངུལ་ཡོད་པ་དེ་གའི་གང་ག་རང་ལ་རྩིས་རྒྱབ་ཆོག་ཟེར་གྱི་ལ། དེ་འོ་འདུག་སེ་ཡིད་ཆེས་བྱས་བྱས་བཞག་པ་ཡིན་ལ། དེ་སྤྱི་ཟླ་12་རྫོགས་དུས། དངུལ་རྩིས་རྒྱག་རྒྱུ་ཕར་བཞག་ང་མོ་ཊའི་གནས་ཚུལ་ལྷག་སོང་ཟེར་བྱས་ནས་སྒོར་མོ་10000་རང་ཅིག་སྤྲད་བྱུང་ལ། ད་དེ་ད་ད་ལྟ་འོ་འདུག་སེ་ད་ངས་འོ་དེ་ནས་རྒྱ་རེ་རྒྱབ་བྱས་སྒོར་མོ་10000་དེ་ཚུར་ལེན་རྒྱ་རེ་རྒྱབ་བྱས། ད་ང་གཉིས་ཁ་བྲལ་བྱས་པ་ལ་ནི་སོ་སོའི་ངོ་ལ་ཕ་མ་རྒན་གོག་གཉིས་ཡོད་པ། ངའི་ངོ་ལ་ཕ་མ་རྒན་གོག་གཉིས་ཡོད། སྤུ་གུའི་སྙིང་རྗེ། ད་བསམ་བློ་ཡག་པོ་བྱས་གཏོང་ཡ་ཡིན་ན་གཏོང་ཟེར་བྱས་བུ་མོ་དེ་ལས་རྒྱ་རེ་རྒྱབ། དེའི་ནང་ལོགས་ཁ་པར་ནང་ཝེ་ཤིང་དང་ཏོའུ་ཡིན་དང་གང་ག་ཧེ་མི་ད་ནང་ལོགས་ཅི་ག་བྱས་པ། ཅོ་ག་ཡང་ལོ་གསར་གཞུག་གུ་རང་ཅག་ཡང་ཡར་ཕྱིན་བྱས་སྤྱི་ཟླ་3་པའི་དུ་བ་བ་ཡང་བུ་མོ་དེའི་ཚད་ཁ་ཕྱིན་ཝེ་ཤིང་དང་ཏོའུ་ཡིན་དང་གང་ག་བཟོས་བྱས་བྱས་བསྡད་ཤག་ད་ད་ད། འོ་དེ་ག་འདྲ་ར་ཅིག་བྱས་ན་དགའ་ཡོད་ན་བསམ་ང་རྦད་དེ་ད་ཐག་གཅོད་པ་ལ་ནི་སྤུ་གུ་སྙིང་རྗེ་གི་ལ། ང་རའི་ཆུང་ཆུང་གི་དུས་འོ་དུ་སྤབ་ད་ཨམ་ཁ་བྲལ་རོགས་ཡོད་པའི་སར་འགྲིག་རོགས་ཡོད་པའི་སར་ར་ཅིག་བྱས་བྱས་དེ་ཆུང་ཆུང་གི་དུས་ནས་མོ་ག་ཉལ་ཏེ་རྒྱ་དེ་འདྲ་ཅིག་ཡིན་ལ། དེ་དེ་འོ་དེ་ངས་ང་རའི་སེམས་ནང་སྡུག་བསྔལ་དེ་སྤུ་གུ་དེ་མཐོང་ཡོང་བསམ་བྱས་ཁ་བྲལ་བ་ལ་ནི་དེ་ཅིག་མི་འདུག་ད་དེ་ག་འདྲ་ར་ཅིག་བྱས་ན་བསམ་བྱས་སེམས་ནང་རྦད་དེ་ལས་ཀ་ཅིག་བྱས་ནས། འོ་དེ་དོག་ཀྲིག་ཟེར་ཅིག་དེ་བུ་སུ་དོག་པ་རྒྱབ་ཅི་འདུག་ད་ང་རའི་སེམས་ན་ད་ང་རའི་ད་ཁོ་གང་བྱེད་ནི་བྱེད་ང་རའི་ཤུགས་ཅིག་རྒྱབ་ཅི་བྱེད། སྤུ་གུ་དེ་རྒྱུ་མ་ཧྲ་ད་ད་ར་ཅིག་བཟོས་བསམ་རེ་བསམ་རེ་ཞུས་ད་རྒན་ལགས་ག་འདྲས་བྱེད་དགོས་ར་འོ་དུས་ཕྱིན་པ་ག་འདྲ་ཡང་མིན་ན་ཁར་ཐུག་མི་དེ་ད་ཐག་གཙང་མ་ཅིག་ཡབ་ག་འདྲ། ང་རའི་བསམ་པ་ལ་ད་མི་དེ་གང་བྱེད་ནི་བྱེད། ད་ང་ར་སོ་སོས་ཤུགས་ཅིག་རྒྱབ་ཅི་བྱེད། སྤུ་གུ་དེ་རྒྱུ་མ་ཧྲ་ད་ད་ཅིག་བཟོས། ཕམ་རྒན་གོག་དེ་ག་ལ་སེམས་ཁྲལ་ཅིག་མ་བཟོས་བསམ་པ་འོ་དེ་འདྲའི་བསམ་བློ་རུ་ཞུས་ད་གོ་ཐུབ་བྱེད་ག་འདྲ་རྒན་ལགས། ལ། ཁྱེད་རང་ཆུང་ཆུང་གི་དུས་ནས་ག་འདྲས་སྤོ་ལགས་མ་ལགས་ཀྱིས་གསུང་རྒྱུ་ཨ། ཨོ་ང་ཆུང་ཆུང་གི་དུས་ད་འདུག་སེ་བབས་ད་ཨ་མ་ཡང་ཡང་འོ་འདུག་སེ་ཁ་བྲལ་འགྲོ་ཡོད་པས་ཟེར་ཚུར་འགྲིག་འགྲོ་ཡོད་པས་ཟེར་བྱས་དེ་ང་སྐྱིད་དེ་རྨོ་གས་ཉར་ཞུ་རྒྱུ་བ། དེ་པོ་ནི་ད་ང་ལོ་ ཁྱེད་རང་ང་ལན་རྒྱབ་ད་འགྲིག་ག་ཁྱེད་རང་ཆུང་ཆུང་གི་དུས་ནས་སྤོ་ལགས་མ་ལགས་ཀྱིས་གསུང་རྒྱུ་རེད་པས། ཨོ་འདུག་སེ་ཡིན་ལ། དེ་ནས་ཁྱེད་རང་ད་ལྟ་སྤྱི་ཚོགས་སྒང་སླེབས་དུས་མི་སྡུག་པོ་བྱེད་མྱོང་ཡོད་པས། ད་འདུག་སེ་གཞན་དག་ག་དེ་སེ་གས་བྱེད་མྱོང་མེད། ང་ཅོག་ད་ཁ་ཐུག་དུས་ལོ་18་ཡིན། ད་དེ་དུས་དེ་འདྲས་ཅོག་མོ་རང་གི་མི་ངས་གས་ཕ་ལས་ཅོག་མོ་རང་ཡོད་ད་མེད། མ་རེད་མ་རེད་མ་རེད་མ་རེད། ཅོག་བཞག་ད་ཅོག་བཞག་ད། རང་ཆུང་ཆུང་གི་དུས་ནས་སྤོ་ལགས་མ་ལགས་ཀྱིས་གསུང་རྒྱུ་རེད་པ། ཨ་ལས་སེ། པ་ཕ་ཨ་མ་ཕར་ཟིང་རྒྱབ་ཚུར་ཟིང་རྒྱབ་བྱས་བསྡད་བསྡད་རེད། ཡིན་ནའི་རང་ཁྱིམ་ཚང་དེ་འདྲས་ཅིག་གི་ནང་ལ་ཡ་འཚར་ལོངས་ཡོང་བྱས་བསྡད་དུས་རང་ད་ལྟ་སྤྱི་ཚོགས་འདི་ནང་ལ་མི་སྡུག་གི་བྱེད་མྱོང་ཡོད་པ་རང་གིས། དེ་འདྲས་མེད་ལ། རང་གི་ངོས་ནས་བཤད་ན་རང་མི་སྡུག་གི་རེད་པས། ད་ང་རས་ད་གཞན་དག་གང་ན་རྒན་ལགས་ད་དྲང་པོ་ཞུ་གི་ཡིན་ལ། ད་མི་སྡུག་པོ་ཟེར་ནི་འདྲ་ཡག་པོ་ཟེར་ནི་ད་ང་རས་བྱས་ནས་ད་ནོར་འཁྲུལ་ཆེ་ཤོས་དེ་འདི་ཤོར་སོང་གི། ང་འདུག་སེ་ད་མོ་ད་ཆུང་ཆུང་གི་དུས་ནས་མོ་གིས་གསོས་པ་དེ་དེ་ང་རས་འུ་ཐུག་སེ་ད་མོ་མདུན་ལ་མ་བསྡད་བྱས་ཡར་ཆེན་པོ་ཆགས་ནས་པ་ཕ་དང་ཨ་མའི་མདུན་ལ་འགྲོ་ཁ་བྱས་པ་ལ། པ་ཕ་དང་ཨ་མའི་མདུན་ལ་ད་མོ་གིས་འདུག་སེ་ང་རྒན་གོག་ལོ་མཐོ་པོ་རེད་ད་ང་ག་དུས་དེ་བྱེད་འགྲོ་ཡིན་མིན་ཧ་གོ་ཡ་མ་ད་ད་ལྟ་སོ་སོའི་བསམ་བློ་བྱས་ན་ཕ་མའི་ཞོར་ཕྱིན་ཕ་མས་སོ་སོ་ཅིག་ས་ཞིང་ཡིན་ནི་འདྲ་ཅིག་གང་ཡིན་ནི་འདི་བྱས་ན་ཡག་ག་ཡོད་རེད་གསུང་གི་མོ་གིས། ཨ་ནི་འོ་འདུག་སེ་བྱས་ང་རས་གིས་ད་མི་པ་ཕ་དང་ཨ་མའི་ཞོར་འགྲོ་ཁ་བྱས་པ་ཨ་ནི་པ་ཕ་དང་ཨ་མ་ད་ཅིག་ཆེན་གི་མི་འདི་ལ་དུ་བ་ནང་ལ་སླེབས་ནས་ཅ་ལག་ཡིན་ནི་འདྲ་གང་ག་པ་ཕ་དང་ཨ་མས་གང་ག་ང་རས་ག་ང་གཉིས་ཀས་ག་ལས་རྒྱབ་སྐྱོར་ཡིན་ཁྱོད་ར་གང་ཡོད། ང་ནི་ཧ་ལམ་མ་སོང་ཕྱི་ལོགས་ནས་ཚུར་གནམ་ལས་མགྱོགས་སུ་ར་ཅིག་བྱེད་ཀྱི་ལ། དུ་བ་ཅིག་ཅ་ལག་ཅིག་ལག་པ་བརྒྱབ་ནས་རྒྱབ་ཡག་དབང་ཆ་མེད་མགྱོགས་སུ་ར་ཅིག་དེ་ནང་ལ་འོ་མ་ཅིག་ཡོད་པ་བུ་མོ་ཅིག་ཁོ་གཉིས་ཀས་ཆུང་ཆུང་ཁོ་ཐོག་ནས་ཉར་བསྡད་རྒྱུ་ཅིག་དེ་འོ་དེ་བུ་མོ་དེ་དེ་བྱས་ནས་ཅ་ལག་ལས་དུ་བ་ལག་པ་བརྒྱབ་དབང་ཆ་མེད་མགྱོགས་སུ་ར་ཅིག་ཅིག་བྱེད་ཀྱི་ཡིན་ལ། དེ་འོ་དོ་སེ་པ་ཕ་དང་ཨ་མ་དང་ཁ་མཆུ་ཐུག་བྱས་དེ་ངས་འདུག་ལོགས་ཀ་བསྡད་པ་ཡིན་ལ། གེ་གེ་མེད་བྱས་ང་ར་གཞན་དག་གེ་གེ་མི་དགོས་ང་ར་དུག་ལོག་མི་ཞུ་ཅིག་གི་གཞན་དག་གེ་གེ་མི་དགོས་ཟེར་བྱས། ང་རའི་དུག་ལོག་བླུག་རྒྱུ་ལྟོ་བས་ཅིག་ཁྱེད་སྤུ་གུ་ཁྲིད་ཅིག་བྱས་ལོགས་ཀ་འོ་འདུག་སེ་ད་འདི་བུ་དུ་ལོགས་ཀ་བསྡད་རྒྱུ་ཡིན་གྱི་ལ་ད་ལོགས་ཀ་བསྡད་བྱས། ལོ་འདི་ཕྱིན་སོང་ལ་ལོ་6་ཕྱིན་སོང་ལ། འདུག་སེ་ཁང་པ་དུ་པ་པ་ཁང་ལ་གཡས་བྱས་བསྡད་ཡིན་ལ། དེ་ཅོག་གི་ནི་དེ་དུས་མི་ཅོག་མོ་རང་གི་ཡག་པོ་རྒྱུབ་ཅིག་བྱེད་ཀྱི་ཡོད་ལ། དེ་འདྲ་བྱེད་པ་སང་བསམ་པའི་ཡུལ་ལས་མ་བྱུང་ལ། ཨ་ནི་འོ་འདུག་སེ་འགྲོ་གི་ཡིན་བྱས་ཙང་ཡིད་ཆེས་སྐོར་ཞིབ་ཅིག་བྱས་པ་ཚོང་རྒྱག་ག་འགྲོ་གི་ཡིན་བྱས་ཙང་ཡིད་ཆེས་བྱས་བྱས་བཏང་བཞག་པ། ཨ་ནི་ད་དེ་འདྲ་བསམ་ཡུལ་ལས་འདས་པའི་གནས་ཚུལ་ཅིག་ལྷག་སོང་གི་ལ་དེ་འོ་འདུག་སེ་བྱས་བྱས་ད། ཅོག་མོ་རང་གི་འོ་འདུག་སེ། ད་འདི་བུ་མོ་འདི་དེ་འདྲའི་ཟ་ཁང་ནང་ལས་ཀྱི་ཉིན་ད་ག་སེ་བུ་ཡོང་སོ་དེ་འདྲའི། འདི་དེ་འདྲའི་རེ་ཤག་རྒན་ལགས་ཡང་ཡོད་དེ་འདྲའི་ད་སྡུག་པོ་དེ་འདྲའི་ཡིན་འདྲ་ཟ་ཚང་པ་ར་ཚོའི་ཉིན་སོ་དེ་འདྲའི། སེམས་ཅི་ནེམ་ད་སེམས་ཅི་ནེམ་ད། ལ་སེ་གི་ལ། ང་ཚོ་ཐད་གཏོང་ནང་ལ་ཡང་མི་4300་འདུག་ཨ། ང་ཚོ་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ཁྱེད་རང་ཚོས་ཨ་ཅག་གི་གནས་ཚུལ་དེ་ཐོན་བྱས་སླར་ཡང་། ང་ཚོའི་གི་མི་སེང་གེ་དེ་གི་མི་ཚེ་ལམ་བུ་ནང་ལ་ཡང་རང་གི་ཁྱོ་ག་ཡང་ན་རང་གི་རོགས་པ་འདམ་དག་མ་ནོར་བ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་མི་འདུག་ལ་སེ་གི་ལ། ང་ཚོ་ཐད་གཏོང་ནང་ནང་མི་ཚང་མ་ཚོ་ཁྱེད་རང་ཚོ་ཅིག་གཟིགས་ཨ། ཨ་ཅག་གི་གནས་ཚུལ་བལྟས་བྱས། ཁྱེད་རང་ཚོ་ལ་ཡ་དེ་འདྲས་ཀྱི་དྲན་སྐུལ་ཅིག་བྱུང་སོང་ངས། དེ་ནས་ངས་ཁྱེད་རང་ལ་ཡ་དེ་འདྲ་ཅིག་བཤད་དགོས་ཨ། དཔེར་ན་ཆ་ན་ཁྱེད་རང་ཅོ་མེད་བྱས། ཁྱེད་རང་ད་སྤུ་གུ་གཅིག་པོ་ཡིན་པ་ཆ་བཞག་ཁྱེད་རང་གིས་ད་ལྟ་གླ་3000་བྱེད་པ་རེད་པས་སྤུ་གུ་ལྟ་གི་ལྟ་གི་འདུག་བྱས་ན་ཁྱེད་རང་ཚོར་བ་འཁྱོལ་གི་འདུག་གས། ཨོ་རྒན་ལགས་ད་ང་རའི་བསམ་བློ་ ཅོ་བཞག་ད་ཨ་ལི་ཅོ་བཞག་ད་ཅོ་ད་འབྲེལ་བ་མ་དགོས་ཁེ་ཁེ། རང་ད་སྤུ་གུ་གཅིག་པོ་ཡིན་ན། ཁྱེད་གཉིས་འཁྱོལ་གི་འདུག་གས་འཁྱོལ་གི་འདུག་གས། འཁྱོལ་བ་རྒན་ལགས་འཁྱོལ་བ། འགྲིག་སོང་འགྲིག་སོང་། གོ་བྱུང་ངས་བཟོ་དེ་ཕ་མ། བཟོ་ཡི་ཤོག་ང་ཚོ་དུས་རྒྱུན་གྱི་འཚོ་བའི་ནང་ལ་ཡར་འགྲོ་བསྡད་དུས་ཙམ་པ་གཙོ་བོ་དེ་ང་ཚོ་ལ་ག་རེ་ཡོད་མ་རེད་ཟེར་ན་བློ་སྟོབས། དེ་བས་ཀྱང་ངས་ཁྱེད་རང་ཚོ་ད་དུང་འུ་ཐག་ལངས་ཀྱི་དཔེ་ཅིག་བཤད་གི་ཡིན། གལ་སྲིད་རང་གི་ཁྱོ་ག་འདི་ཟླ་བ་གཅིག་ལ་གླ་2000 3000་ཅིག་ལས་མེད་ནའི་ལས་བསགས་ན་དེ་ལོ་གཅིག་ལ་ཡ་ཁྲི་གསུམ་བཞི་ཙམ་ལས་མེད་ནའི་བསགས་ཡག་འདུག་ག་མཁྱེན་སོང་ངས། འདི་ལ་དཔག་པའི་བདེ་སྐྱིད་བྱུང་གི་རེད་ད། ང་ཚོ་བུ་མོ་ཚང་མ་གཉིད་སད་ཨ། ང་ཚོ་བུ་མོ་ཡོད་རེད་ལ་བུ་ཡོད་རེད། ལ་སེ་ལ། རང་ལ་ཡ་མི་འུ་ཐག་ལངས་ཀྱི་ཟུར་ཅིག་ཐུག་ལའོ་ལའོ་ཧྲི་ཧྲི་རེད་པས། ཁོ་རེ་གི་འཚོ་བ་དེ་སྐྱེལ་ཁོ་རེ་གི་གླ་དཔག་ཚོད་དེ་ལེན་བྱས་རྒྱུ་དག་ཡོད་པ་ཅིག་ཧྲ་ཐག་ཐག་ཐུག་བསྡད་ན། བདེ་སྐྱིད་རང་བཞིན་གྱིས་ཡོང་གི་རེད། བརྟན་པོ་ཞེ་པོ་ཡོད་རེད། ད། ཤི་མ་ཕྱིན་གྱི་ཟུར་ཚད་སོང་ན་ད་དུ་ད་ད། ད་དཔེ་དེ་ཞིག་ང་བསྟན་ཧྲི་ཅུས་བལྟས་པའི་ཟུར་འདུག་ག་ཡ། སྐབས་རེ་ཡ་ཡོང་གི་ཟེར་སྐབས་རེ་མ་ཟ་འགྲོ་གི་ཟེར་ཕ་གིའི་པར་རྒྱབ་གི་ཡོད་ཟེར་ཕ་གིའི་སྨན་ཁང་ལས་གི་ཡོད་ཟེར་འོ་ད་ཕ་ནས་ཟུར་ཟའི་མཐོང་གི་ཡོད་ཟེར་འདྲ་མ་འདྲ་ཐོན་གི་ད་བསྟན་ཧྲི་ཅུས་བལྟས་བསྡད་པའི་ཟུར་ཆོར་ད། བཟོ་དེ་ཕ་མ། འདི་གཅིག་བྱས། དེ་ནས་ང་ཚོ་ག་རེ། སྤུ་གུ་གཅིག་བྱས་སྤུ་གུ་གཉིས་བྱས་ཟེར་འདུག་ག་དུས་རྒྱུན་འོ་འདིའི་ངོས་ནས་བཤད་སོང་ན་དེ། རང་། ཆུང་ཆུང་ག་དུས་ནས་པ་ཕ་ཨ་མ་ཟིང་རྒྱབ་བྱས་འདུག་སེ་ཡོང་རྒྱུ་རེད་དེ། རང་སྤོ་ལགས་རྨོ་ལགས་ཀྱིས་གསོས་བྱས་ཡོང་རྒྱུ། རང་སྤྱི་ཚོགས་སྒང་ལ་མི་སྡུག་གི་གང་ཆགས་མི་འདུག་ག། རང་གི་བཟའ་ཚང་བར་དུ་མི་སྡུག་གི་གང་བྱས་མི་འདུག་ག། སོ་ཡི་ངས་འདིའི་ཀ་ནས་ཁྱེད་ཚོ་ཡ་གནས་ཚུལ་འདི་འདྲས་ཅིག་ག་ནས་དེ་ཚོ་ང་ཚོ་ཚུར་ཨ་ལི་སྟོན་བྱས་གཅིག་གཅིག་སྟོན་བྱས་ངས་ཁྱེད་ཚོ་ལབ་ཡ་དེ་ག་རེ་ཡིན་ཟེར་ན། ང་ཚོ་སྤུ་གུ་ཆུང་ཆུང་ཡིན་ནའི་འདྲ། མི་རྒན་ཡིན་ནའི་འདྲ། ཚང་མ་ད་ག་རེད་ད། 谁对你最好，谁对你有爱，他就会跟着谁，没有影响的。 སོ་དེ་ཕ་མ། མཁྱེན་སོང་ངས། ད་ང་ཚོ་ཕྱི་ལོགས་ནས་ག་རེ་པ་ཕ་ཨ་མ་ཅིག་བྱས་ཟེར་ཡ་ཅིག་ཡོང་བསྡད་ཀྱི་རེད། དེའི་གི་བག་ཆགས་ཅིག་ཡོང་བསྡད་ཀྱི་རེད་མ་གཏོགས། མཁྱེན་སོང་ངས་ལ། 所以我希望所有的每一个人啊，希望你们勇敢一点，勇敢一点，哈。 དེ་ནས་འདི་ཅིག་བྱས། དེ་ནས་ཁྱེད་རང་གི་གནས་ཚུལ་དེའི་ཀ་ནས་ཞུས་སོང་ན་ག་རེ་བཤད་ཡ་ཡིན་ཟེར་སོང་ན། ཁྱེད་རང་གིས་ད་ཅོ་ལགས་ཀྱིས་ད་ལྟ་བར་དུ་རེད་པས། ནོར་འཁྲུལ་ཤོར་གི་ཤོར་གི་ངས་ནོར་སོང་ངས་ནོར་སོང་ཤོར་གི་ཤོར་གི་ད་ལྟ་བར་དུ་ལས་ཤོར་བསྡད་ཀྱི་ཡོད་རེད་པས། ཨོ་འདུག་སེ་ཡིན་གྱི་ལ། ད་ད་རེས་ཡ་ཐེངས་མ། ལ། ད་རེས་ཡ་ཐེངས་མ་གསུམ་ཡིན་གྱི་ལ། ད་ང་རེ་ཐེངས་མ་གཅིག་སོ་སོས་པེམ་འགོ་བཙུགས་བྱས། ད་ངས་རྗེས་མ་ནས་དེ་འདྲ་བྱས་མི་ཡོང་། ངས་ང་རེ་ཨ་མ་ཕུད་པའི་བུད་མེད་སོ་སོ་མ་གཏོགས་སུ་གང་ཅི་ལས་དེ་བྱེད་ཡ་མེད། འབྲེལ་བ་བྱེད་ཡ་མེད་ཟེར། ང་ལ་སྣ་འཁོར་སྐྱེས་བྱུང་། དེ་ཡང་ད་ལོ་འོ་འདུག་སེ་2025ནང་ཨོ་ཡ་ཕྱིན་ཆད་ཡང་རང་ཅག་འོ་ད་ག་བྱས་བཞག་གིན་ལ། ལ། ང་ཚོ་དོན་དངོས་ཀྱི་འཚོ་བ་ནང་ལ་ཡ། སྤུ་གུ་བུ་ཟེར་མཁན་དེ་ལ་འདྲ་མ་འདྲ་ཡོད་རེད། ཁ་ཤས་ཧམ་པ་ཚ་པོ་དཔེ་དེ་དབང་ཡོད་བཤད་དེ་ཡོད། མགོ་སྐོར་བཏང་དེ་ཡོད། ཁ་ཤས་ཡང་དུས་རྒྱུན་འཚོ་བའི་ནང་བལྟས་དེ་འདུག་སེ་ཉམ་ཆུང་ཆུང་བྱས། ཡིན་ནའི་ཁོས་བྱས་ཡོང་པའི་ལས་ཀ་དེ་ཅིག་ཅིག་བྱས་ཨ་ནི་དཔེ་དེ་རང་ཧང་སང་ཡ་颠覆认知བྱས་འདྲ་ཡོད་རེད་ད། མཁྱེན་སོང་ངས་སོ་དེ་ཕ་མ། 什么样的都有。ད་ཁྱེད་རང་གིས་ངས་ཁྱེད་རང་ལ་སྐད་ཆ་དྲིས་པ། ཁྱེད་རང་གིས་ཁྱེད་རང་གི་ཅོ་ལགས་དེ་ད་ཁྱེད་མཉམ་པོ་བསྡད་བྱས་ལོ་ག་ཚོད་ཕྱིན་པ་རེད། 10ཕྱིན་པ་རེད་པས། ལོ་11ཕྱིན་པ་ཡིན་ལ། ལོ་11ཕྱིན་བྱས་ད་ད་ལྟ། མི་དེང་མ་དེ་ངོ་ཤེས་སོང་ངས། མི་དེང་མ་དེ་ངོ་ཤེས་སོང་ངས། ཨོ་ཤེས་སོང་གི་ལ། 就这些啊，这没不用说，说有用的话，那我们不用去做呀，就说就行了呀。 རེད་པས། 口才དང་སུ་ཨུ་ཚུགས་ཚ་དུ་བསྡད་དེ་ད་རེད་པ། མཁྱེན་སོང་ངས། ཧ་གོ་སོང་ངས། གཉིད་སད་སོང་ངས། ད་གཉིད་སད་ཧ་གོ་སོང་ན་བྱེད་ད་གར་བྱེད་ཉན་པ། 有啥用啊？有啥用啊？哎。 下一个说。